བོད་མི་ཚོ། ང་ཚོ་ཡོད་ད། སེམས་ཤུགས་མ་ཆག་སེམས་ཀྱི་ནང་ལོགས་ཀྱི་འཆར་གཞིའི་ནང་ལོགས་ལ་ཨོ་ང་འདི་གོ་དེ་གི་མདུན་ལ་ང་འཇོག་དགོས་ཀྱི་ཡོད། ལྷག་པར་དུ་ཡང་འདིའི་ནང་ལ་ཡོད་པའི་གི་ལས་བྱེད་ཚོ་གི་རྣ་བ་ལ་སྐད་ཆ་བཞག་ཐུབ་པ་དགོས་ཀྱི་ཡོད། བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་གི་འཐབ་རྩོད་རྩ་བ་ཉིད་དྲན་པ་བྱས་མེད། མི་ཐོག་ང་ཚོ་གཞོན་པ་ཡིན་པ་ཡིན་ན་ང་ཚོ་རྒྱལ་ཁབ་དྲན་པ་བྱས་མེད། ལྷག་པར་དུ་ཡང་བོད་ནང་ལོགས་བཞུགས་པའི་གི་བོད་མི་ཚོས་གི་མགྲིན་ཚབ་པ་ཡིན་བསམ་པའི་ང་ཚོ་ཚོར་བ་དེ་ཤུགས་ཆེན་པོ་ཡོད་བསམ་པའི་གི་ད་སྟོན་ས་དེ། གཙོ་བོ་དེ་ད་དེ་རང་དབང་ལུང་པ་ན་ཡོད་པའི་གི་དགྲ་བོ་རྒྱ་དམར་གཞུང་གི་གཞུང་ཚབ་ཁག་ཆགས་ཏེ། ཆོག་མཆན་235། ཚོགས་གཙོ་ཆོག་མཆན་འགྲིག་རེད་ད། ད་ཆོག་མཆན་འགྲིག་པ་རེད་ད། ད་ཡང་བསྐྱར་ཌི་སི་པི་ཞིག་ད་ལྟ་ཐུག་དགོས་རེད་ང་ཚོ། ཨ་ལེ་ལེ། ཅིག་ཁོ་རང་ཅིག་ཐུག་དགོས་རེད་བ། यहाँ से बहुत डिफरेंस नहीं है। यहाँ से यहाँ पर आना और यहाँ से यहाँ पर। མ་ད་མ་ལས་སྔོན་ལ་འདི་འཇར་པན་གྱི་ཚོང་ཁང་ཡོད་བ་ལ། ཁྲོམ་ས་ཆུ་ལོག་ལ། ཨོ་དེ་ནས་བར་དུ་ཁོ་རང་ཚོ་ཆོག་མཆན་སྤྲད། དེ་ནས་རམ་ལི་ལ་ཆོག་མཆན་སྤྲད་མ་སོང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱེད་པའི་སྐབས་ལ་དང་བླངས་རང་གི་ཐོག་ནས་བཀོད་ཁྱབ་འདི་ས་གནས་ཁག་ལ་བཏང་གནང་དགོས་རེད། འདིའི་གི་ཐོག་ནས་ཀྱི་ལས་འགུལ་བ་དང་བླངས་སུ་མཉམ་ཞུགས་གནང་འདོད་པ་ཡོད་པ་ཡིན་ན་ཀྱི་ཐོ་གཞུང་གནང་རོགས་བྱེད་ཅེས་ང་ཚོས་འབྲེལ་བ་ཞུས་པ་རེད། དེ་ཡིན་དུས་ཙམ་པ་ས་གནས་ས་ཐོག་ག་པར་ཡིན་པ་ཡིན་ནའི། ཨ་ནི་ཅིག་ལྡི་ལི་རོ་ཧི་ནི་ས་གནས་ཡིན་པ་ཡིན་ནའི་འདྲ་འདུག་ཅན་དི་གར་ས་གནས་ཡིན་པ་ཡིན་ནའི་འདྲ་འདུག་ཇ་ལན་དར་ཡིན་པ་ཡིན་ནའི་འདྲ་འདུག་བྷ་རོ་ཌ་ཡིན་པ་ཡིན་ནའི་འདྲ་འདུག་ས་གནས་ས་ཐོག་གི་ཐོག་ནས་ཀྱི་དང་བླངས་རང་གི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གང་ཅི་བརྡ་ཁྱབ་ཅིག་བཏང་དགོས་རེད། དེའི་གནས་སྟངས་ཀྱི་ཐོག་ནས་སློབ་མ་ཚོ་ཞུགས་མཁན་ཡིན་པ་ཡིན་ནའི་ཀྱི་དང་བླངས་རང་གི་ཐོག་ནས། ད་ཉམས་མྱོང་ཡག་ག་འདི་རོ་ཧི་ནི་ས་གནས་གཞོན་ནུ་འདྲ་བོ་ཆ་མཚོན་པ་ཡིན་པ་ཡིན་ན། འདིའི་ནང་ལོགས་ལ་ལོ་རིམ་དང་པོའི་སྐབས་ལ་གཞུང་ཚབ་གཙོས་པའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་ལས་འགུལ་ནང་ལ་མཉམ་ཞུགས་བྱས་པའི་བརྟེན་བྱས་ནས་ཚོར་བ་ཤུགས་ཆེན་པོ་ཡོད་པར་བརྟེན་བྱས་ནས་ལོ་རིམ་གཉིས་པ་གསུམ་པ་ད་དུང་ཡིན་པ་ཡིན་ནའི་ཀྱི་འདིའི་གི་མཇུག་ལ་སོ་སོ་མཐོ་སློབ་ཀྱི་ཡོད་པ་ཡིན་ནའི་འདྲ་འདུག་ད་ནང་བཞིན་གྱི་ལྡི་ལི་ས་ཁུལ་ལ་ཡོད་པ་ཡིན་ན་ལས་འགུལ་འདི་ལ་དང་དུ་བླངས་བྱས་ནས་མཉམ་ཞུགས་གནང་མཁན་ཧ་ལས་པའི་མང་པོ་ཡིན། ཕྲུ་གུ་གསུམ་ཅིག་བཙོན་ཁང་གི་ཕྱི་ལོགས་ལ་ཉི་མ་14་ཕྱི་ལོགས་ཐོན་ཡོང་བའི་སྐབས་ལ་རྐང་པ་ལ་ཧང་ཀོག་གྱོན་མི་འདུག་རྒྱ་གར་ཉེན་རྟོག་པུ་ལིས་ཀྱིས་འཕྲོག་བྱས་ཤིང་། སྐད་ཆ་དྲིས་པ་ཡིན། བཙོན་ཁང་ལ་བསྡད་པའི་སྐབས་ལ་དཀའ་ལས་བྱུང་མ་སོང་ཞེས་བྱས་ནས། ཕྲུ་གུ་འདིའི་ནང་ལ་གཅིག་ལན་ག་རེ་བརྒྱབ་ཟེར་ན། བཙོན་ཁང་ལ་བསྡད་དུས་ཙམ་པ་ལ་གྲོད་ཁོག་ལྟོགས་བྱུང་ཟེར། ཉི་མ་14་རིང་ལ། ཚ་བ་ཚ་བྱུང་ཟེར། མ་གཞི་གི་སྡུག་སྟངས་ཀྱི་སོ་རྒྱག་གི་འདུག་ཟེར། ཡིན་པ་ཡིན་ནའི་ཀྱི་དཀའ་ལས་ཁག་མ་སོང་ཟེར། རྒྱུ་མཚན་འདི་ང་ཚོ་རྒྱ་གར་གྱི་བཙོན་ཁང་ནང་ལ་འདི་འདྲས་མྱངས་ཀྱི་ཡོད་པ་ཡིན་པ་ཡིན་ན། ང་རང་ཚོའི་ཤ་ཁྲག་གཅིག་པའི་གི་བོད་རིགས་སྤུན་ཟླ་རྒྱ་མི་གི་བཙོན་ཁང་ནང་ལ་ག་ཚོད་མྱངས་ཀྱི་ཡོད་རེད། དེ་ཚོ་མ་ཁོང་ཚོའི་གི་དཀའ་ངལ་གྱི་བསམ་བློ་བཏང་ཡོང་དུས་ཙམ་པ་ལ་རྒྱ་གར་བཙོན་ཁང་ནང་ད་ལྟ་ང་ཚོ་འདི་བྱས་པའི་དཀའ་ངལ་མ་བྱུང་ཟེར། དེ་ཚོ་མ་འདི་གནས་སྟངས་འདི་ཨིན་སི་ཌེན་ཊི་འདི་ང་ཚོ་སོ་སོ་རུ་ཆ་མཚོན་པ་ཡིན་ན་སེམས་ཤུགས་དངོས་གནས་ཕར་དྲང་པོ་ཞུས་པ་ཡིན་ན། ཨ་ཁ་འགྲིག་ཤག་བསམ་སོང་། བོད་པའི་གཞོན་སྐྱེས་རྣམས་ང་རང་ཚོ་འདི་འདྲ་རྐྱང་ཡིན་པ་ཡིན་ན། འདི་འདུག་ང་རང་ཚོའི་གི་མི་ཐོག་རྒན་པ་རྣམ་པ་ཚོས་གི་སྐུ་ལས་མང་པོ་བསྐྱོན། ད་འདི་ང་རེད། ད་ཕལ་ཆེར་གཞོན་ནུའི་ཚོགས་གཙོ་ཡིན་པའི་སྐབས་རེད། ད་འདི་རྒྱ་མིའི་གཞུང་ཚབ་སྒོ་འགྲམ་རེད། དེ་སྐབས་ལ་ང་ཚོའི་མེ་མོ་རན་ཌམ་ཟེར་བ་དགོས་འདུན་དེ། ཨ་ནི་ང་ཚོ་དེ་དེ་སྦྱར། ཨ་ནི་དེ་ལ་ཡ་ཨ་ནི་དུས་ཆེན་ངོ་སྤྲོད་ཞུ་བ་དང་སྐད་འབོད་བྱེད་ལ་སོགས་པ་དེ་འདྲ་བྱེད་པ། དེ་སྐབས་དེ་ལ་ཡ་དེ་འདྲའི་གི་དེང་སང་ནང་བཞིན་གྱི་སྲུང་སྐྱོབ་དང་དེ་འདྲ་གི་ཡོད་མ་རེད། རྒྱ་མིའི་གཞུང་ཚབ་སྒོ་འགྲམ་ལ་ཡ་རྔམ་སྟོན་ཁྲོམ་སྐོར་བྱེད་ཆོག་གི་རེད། དེ་ནང་བཞིན་གྱི་ཟས་བཅད་ངོ་རྒོལ་བྱེད་ཡ་ལ་སོགས་པ་དེ་འདྲའི་གི་བྱེད་དུས་དམ་དྲག་དེང་སང་ནང་བཞིན་དམ་དྲག་ཡོད་མ་རེད། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་གསུམ་བཅུ་དུས་དྲན་འདྲ་བོ་ཆ་བཞག་པ་ཡིན་ན། ད་ལོ་གཅིག་ནང་ལ་གནས་ཚུལ་ཨ་ནི་བཀོད་སྤེལ་བྱེད་ཡས་ད་གལ་ཆེ་ཤོས་ནང་གི་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། སོ་སོ་རང་ཉིད་ལྡི་ལི་གསར་འགོད་པ་ཅིག་ཡིན་པའི་ཆ་ནས་ད་གནས་སྟངས་ག་འདྲས་ཅིག་ཡོད་པ་ཡིན་ནའི། ད་ད་རིང་གི་ཉིན་མོ་འདི་ལ་ཡང་ས་གནས་བསྡད་དགོས་ཡ་དང་གནས་ཚུལ་བཀོད་སྤེལ་བྱེད་ཐུབ་པ་བྱེད་དེ་ད་གནས་སྟངས་འདི་འདྲས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལགས་སོ། ལྗན་པ་འདི་ཆུ་ཚོད་11་ལ་འགོ་བཙུགས་ཀྱི་ཡིན་གསུང་གི་ཡོད་རེད་བ། ཨོ་ཁེ། ལགས་སོ། ལགས་སོ། ཚོགས་གཙོ་ལགས། ལགས་སོ། དེ་ལ་ང་ཚོས་ད་ད་རེས་དེ་ལ་ཆུ་ཚོད་12་ལ་གཞུང་ཚབ་ལ་དེ་ལ་ང་ཚོ་ངོ་རྒོལ་བྱས་རེད། འདིའི་གྲ་སྒྲིག་བྱེད་དུས་དེ་ལ་དེ་ཡོད་ཀྱི་ཆ་ཚང་ཤུགས་ཆེ་དུ་མཐོ་སློབ་རང་ནས་རེད། ཨ་ནི་སྒེར་གྱི་ཡག་པོ་ཁ་ཤས་ཤིག་ཡོད། ཆུ་ཚོད་11་ཕྱེད་ཀ་ལ་ནི་འདི་བ་ལ་མོ་ཊ་བྱས། ཨ་ནི་མོ་ཊ་ནང་ལོགས་ཀ་ལོགས་ཀ་ལོགས་ཀ་བྱས་འགྲོ་གི་རེད། ད་རིང་ཏོག་ཙམ་ཅིག་གི་དམ་པ་འདུག་སྤྱིར་བཏང་གསུམ་བཅུའི་དུས་དྲན་ལབ་དུས་སྐབས་ལ་ཁོ་རང་ཚོ་ཉེན་རྟོག་པ་ཡིན་ནའི་རེད། ཚང་མ་ཧ་གོ་གི་ཡོད་རེད་བ། ད་ལོ་ཆ་ཆེན་གསུམ་བཅུའི་དུས་དྲན་ལ་ད་ཆབ་སྲིད་ཀྱི་ཉི་མ་གལ་ཆེན་པོ་ཆགས་ཀྱི་ཡོད་དུས་སྐབས་ལ། ད་རེས་ཏོག་ཙམ་དམ་དྲག་ཆེ་བ། ནམ་རྒྱུན་དང་མ་འདྲ་བ་ཏོག་ཙམ་དམ་དྲག་ཆེ་བ་རེད་འདུག་དེ་ཡང་བསྐྱར་ཁོ་རང་ཚོ་སླེབས་སོང་། Free Tibet! Free Tibet! Stop the genocide in Tibet! Free Tibet! Free Tibet! We want freedom! We want བོད་རྒྱལ་ཁབ་ཆེན་མོའི་ནང་ལོགས་ལ་འདི་འདྲ་བོ་གི་ལས་འགུལ་དང་རྔམ་སྟོན་ཁྲོམ་སྐོར་དང་སྐད་འབོད་བྱེད་ཀྱི་རང་དབང་ཡོད་མ་རེད། སོང་ཙང་གཞིས་བཞུགས་པའི་གི་བོད་མི་ཚོས་ཀྱི་མགྲིན་ཚབ་པ་བྱས་བྱས་ནས་རང་དབང་ལུང་པའི་ནང་ལ་ཡོད་བསྡད་པའི་གི་རྒྱ་ནག་གཞུང་གི་ལས་ཁུངས་ག་འདྲ་ཞིག་ཡིན་པ་ནས་འགོ་ཁྲིད་ག་འདྲ་ཞིག་སླེབས་ཀྱི་ཡོད་པ་ནས་འདིའི་མདུན་ལ་བོད་མི་གི་མགྲིན་ཚབ་པ་བྱས་བྱས་ནས་བོད་ནང་གི་གཞིས་བཞུགས་བོད་མི་ཚོས་ཀྱི་མངོན་འདོད་ཕྱིར་འདོན་བྱེད་ཐུབ་ཡ། གཉིས་ཐད་ནས་ང་ཚོའི་གི་གཞུང་ཚབ་སྐད་འབོད་བྱས་པ་འདིའི་བརྟེན་བྱས་ནས། གསར་འགོད་པ་གཙོས་པའི་གི་ཕྱིའི་གི་ཡུལ་མི་མང་པོ་ཞེ་པོ་ཅིག་གིས་འདི་ལ་དམིགས་བསལ་གྱི་དོ་སྣང་ཅིག་གནང་བསྡད་ཀྱི་ཡོད་རེད། གནད་འགག་གསུམ་པ་འདི་ལས་འགུལ་འདིའི་ནང་ལ་ཆ་ཤས་ལེན་མཁན་གྱི་བོད་རིགས་ཀྱི་གཞོན་སྐྱེས། ལོ་ནས་ལོ་བྱས་བྱས་ནས་ད་ལྡི་ལི་བོད་ཁྱིམ་སྡོད་ཁང་གཙོས་པའི་གི་ལྡི་ལི་ཁུལ་གྱི་བོད་པའི་གཞོན་སྐྱེས་རེད། ད་རིང་གསུམ་བཅུའི་དུས་དྲན་དམིགས་བསལ་བྱས་བྱས་ནས་ང་ཚོས་གོ་སྐབས་སྤྲད་ཡས་ཀྱི་ཐོག་ལ་ད་ཅན་དི་གར་རེད། བ་རོ་ཌ་རེད། ད་ནང་བཞིན་གྱི་ཇ་ལན་དར་ནས་ང་ཚོ་བོད་པའི་གཞོན་སྐྱེས་ཕེབས་ཡོད། མཐོ་སློབ་ཀྱི་གཞོན་སྐྱེས། ཁོང་རྣམ་པ་ཚོ་གཞུང་ཚབ་ཀྱི་མདུན་ལ་སྐད་འབོད་བརྒྱབ་པའི་སྐབས་ལ་རང་བཞིན་གྱི་ཚོར་བ་སླེབས་ཡོང་གི་འདུག་འདི་ཚོར་བ་འདིའི་གི་ཐོག་ནས་ཀྱི་མ་འོངས་པའི་བོད་དོན་འཐབ་རྩོད་ཀྱི་ཐོག་ལ་ང་ཚོ་ལས་འགུལ་ནང་ལ་མཉམ་ཞུགས་བྱེད་ཀྱི་ཡིན། མ་འོངས་པ་ང་ཚོ་འགན་ག་རེ་ཡོད་རེད་ཟེར་ན་ཚུར་ལ་འདི་འདྲས་ཀྱི་ཅིག་བསམ་ཚུལ་བཤད་པའི་སྐབས་ལ་དྲི་བ་བཏང་ཡོང་གི་འདི་འདྲས་འདུག་ཚོར་བ་ཞིག་ཡིན་གྱི་འདུག་མང་ཤོས་ད་ང་ཚོས་སྐད་འབོད་རྒྱག་དུས་ཙམ་པ་རྒྱུག་ཤར་གློད་འགྲོ་དུས་ཙམ་པ་ད་སོ་སོ་དར་ཆ་འཁྱེར་ནས་འགྲོ་ཡི་ར། ཨ་ནི་དར་ཆ་འཁྱེར་ནས་འགྲོ་དུས་ཙམ་པ། རྒྱ་གར་གྱི་དེ་ཉེན་རྟོག་པ་ཚོ་ང་ཚོ་གཟིམ་ཁང་སླེབས་དུས་ཙམ་པ་ཨ་ནི་དར་ཆ་འཕྲོག་ཡི་ར། དར་ཆ་འཕྲོག་དུས་ཙམ་པ་ཨ་ནི་ག་ལེར་སེམས་ནང་ཡོད་ཚོར་བ་དཔེ་སྡུག་ཅག་སླེབས་ཀྱི་འདུག་ར། ཨ་ནི་ད་ང་ཚོ་དར་ཆ་སྤྲད་ད་ལ་ནི་ཅིག་ལབ་ཡ་བྱོས་མ་རེད། རྒྱ་གར་ལ་ད་སོ་སོ་རང་བཙན་གཙང་མ་གཙང་རྐྱང་ཡོད་ར། ད་རྒྱ་གར་ཉེན་རྟོག་པ་ཚོས་ད་ང་ཚོ་དར་ཆ་འཕྲོག་ག་སླེབས་དུས་ཙམ་པ་ད་ང་ཚོ་ཅིག་ག་ལེར་ད་སོ་སོ་རྒྱལ་ཁབ་ལ་རྡོག་རྫིས་རྒྱག་རྒྱུ་རེད་ཚོར་གྱི་འདུག་ལེ། ད་འདི་ཕལ་ཆེར་ལོ་30 30 40 སྔས་དུ་བ་རེད། ད་ག་ཅི་གཞོན་གཞོན་སྒང་ལ་རེད་བ། ཁྲག་ཚ་པོ་ཡོད་པའི་སྒང་ལ། ཨ་ནི་མཐོ་རིམ་སློབ་གྲྭ་ཐོན་ཚར་བྱས། ཨ་ནི་གཞོན་ནུའི་དབུས་རྒྱུན་ལས་ནང་ལ་སླེབས། ཨ་ནི་དེ་དུས་ལས་འགུལ་མང་ཆེ་ཅིག་ང་ཚོ་གཞོན་ནུས་སྤེལ་གྱི་རེད། ཐེངས་དང་པོ་དེ་1977་ལོ་ལ་ཨ་ནི་ང་ཚོ་རྒྱ་ནག་གཞུང་ཚབ་ཁོ་ན་ངོ་རྒོལ་ཅིག་བརྒྱབ་པའི་སྐབས་ལ་ཡ། ད་དེ་གང་ཞིག་གནས་ཚུལ་ག་རེ་ཆགས་པ་ཡིན་ད་ང་ཚང་མ་དཔེ་གཞུང་ཚབ་ཁོ་ན་མ་བཏང་བྱས། ཨ་ནི་ཉེས་རྡུང་ཞེ་པོ་ཞིག་བཏང་། ཨ་ནི་ང་ཚང་མ་བཙོན་ཁང་བཙུགས། ང་ཚོ་མང་པོ་ཞེ་པོ་ཅིག་བཙོན་ཁང་ནང་བཙུགས་བསྡད་པ་བྱེད་དུས་ཨ་ནི་རྡ་རམ་ས་ལ་རེད། དེའི་གི་ཉེ་འཁོར་ད་སིམ་ལ། ཨ་ནི་ད་ནང་བཞིན་ཌལ་ཧོ་ཟི། སྦིར། ཨ་ནི་ལྡེ་ར་ལྡུན། དེ་ཁུལ་ནས་མི་མང་པོ་ཞེ་པོ་ཅིག་ད་ཅིག་གིས་ང་ཚོ་བཙོན་ཁང་བཙུགས་དེ་ནི་གདུང་སེམས་མཉམ་སྐྱེད་ཀྱི་རྒྱབ་སྐྱོར་བྱེད་གར་ཡོང་། དེ་རྗེས་ལ་ཨ་ནི་ཅིག་གིས་ཟུང་འབྲེལ་ཚོགས་ཆུང་རེ་བཙུགས། ཨ་ནི་དེ་ནས་ཟས་བཅད་ངོ་རྒོལ་འགོ་བཙུགས་ར། ཟས་བཅད་ངོ་རྒོལ་མ་ཤི་བར་དུ་ཟས་བཅད་ངོ་རྒོལ་དེ་77་ལོ་ལ་འགོ་བཙུགས། Free Tibet! Stop killing! Stop killing! Stop genocide in Tibet! We want freedom! We want ང་གསར་འགོད་པ་ཅིག་ལས་སྔོན་ལ་ང་བོད་པ་ཅིག་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ང་རང་ཡིན་ན་གི་མཚམས་མཚམས་ཁོང་ཚོ་ཚོར་ཤུགས་དྲག་པོ་བསྟན་ཡོང་དུས་སྒང་ལ་ཨ་ནི་དེ་རྒྱ་མི་གཞུང་ཚབ་ཁྲིད་དེ་ལ་རེད། ང་ལ་ཡིན་ན་གི་ང་ལ་ཡིན་ནའི་ཚོར་བ་ཅིག་ཡོང་གི་འདུག་ཡིན་པ་ནི་ད་ཁོ་གསར་འགྱུར་ལབ་དུས་སྒང་ལ་གསར་འགྱུར་ཁོ་རང་ལངས་ཕྱོགས་ཅིག་བསྡད་དགོས་ཀྱི་རེད་བ། དེ་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ལས་ཁུངས་ཀྱི་མདུན་ལ་ཡ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྣེ་ཁྲིད་འོག་ནས་ལས་འགུལ་བ་70་ལྷག་ནས་རྒྱ་ནག་གཞུང་ལ་ཡ་ངོ་རྒོལ་གྱི་རྒོལ་མཆོང་ལས་འགུལ་སྤེལ་གནང་སོང་། སློབ་མ་ཚོ་ཡིན་པ་ཡིན་ནའི་ཀྱེ་བཙོན་ཁང་ནང་བཞུགས་པའི་སྐབས་ལ་ད་ང་ཚོ་འགྲིག་མ་སོང་དཀའ་ངལ་མྱངས་སོང་རྩ་བ་ཉིད་ནས་གསུང་གི་མི་འདུག་ཚིག་གཅིག་གངས་ཅན་འདིའི་སྐབས་ལ་ཀྱེ་སྤོབས་པ་དང་བྱས་བྱས་ནས། རྒྱ་ནག་གཞུང་ཚབ་ཀྱི་མདུན་ལ་འཇབ་རྒོལ་བྱེད་ཡས་ཀྱི་ལས་འགུལ་རེད། རྒྱ་ནག་དཔོན་པོ་དེ་འདྲ་སླེབས་པའི་སྐབས་ལ་ང་ཚོ་དང་དུ་ལེན་བྱས་ནས་ཡོང་གི་ཡིན་ཟེར་ནས་གསུང་མཁན་མང་པོ་བྱུང་། རྒྱ་མིའི་བཙན་འཛུལ་དེ་མ་བཟོད་པ་བྱས་ཀྱིན་རྒྱ་མིའི་བཙན་འཛུལ་དེ་ལ་ངོ་རྒོལ་བྱས། རྒྱ་མིའི་བཙན་འཛུལ་དེ་ལ་གྱེན་ལོག་བྱས་ཀྱིན་ཨ་ནི་ངོ་རྒོལ་བྱས་དེ་འདྲའི་ཐོག་ནས་བྱས་པ་དང་། དེ་བཀྲ་ཤིས་རྣམ་རྒྱལ་ལགས་རེད། བཀྲ་ཤིས་རྣམ་རྒྱལ་དེ་གཞོན་ནུའི་དྲུང་ཆེ་རེད། དེང་སང་ཨ་རི་ལ་ཡོད་རེད། ཨ་ནི་སྔོན་མ་བལ་ཡུལ་དོན་གཅོད་གནང་བ་རེད། དེ་ན་ང་ཚོ་སེམས་ཤུགས་ཟེར་མཁན་དེ་ཕྱོགས་གཉིས་ཀ་རེད། བོད་ནང་ལ་ཡོད་པའི་བོད་མི་ཚོ་གི་སེམས་ཤུགས་ལྷག་བསམ་འདི་རྦད་དེ་རི་ནང་བཞིན་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་ད་བོད་པ་ཚོ་རེད། རེད་བ། ད་སྔོན་མ་མི་རབས་དང་པོ་གཉིས་པ་ད་མང་ཆེ་རྫོགས་ཕྱིན་པ་རེད་བ། དཔེར་ན་ང་ཚོས་ང་བོད་ལ་སྐྱེས་པ་རེད་དེ་འཚར་ལོངས་རྒྱ་གར་ལ་བྱས་པ་རེད། ད་ང་ཚོའི་རྒན་གོག་ཆགས་འགྲོ་གི་འདུག་བ། དེ་ཙང་དེའི་གི་ག་རེ་ཟེར་རེད། བོད་ནང་ཡོད་པའི་བོད་མི་ཚོ་གི་སེམས་ཤུགས་ལྷག་བསམ་འདི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་བཙན་བྱོལ་ནང་ལ་ཡོད་པའི་བོད་པ་ཚོ་ཡིན་ནའི་ཨ་ནི་དེ་སེམས་ཤུགས་མ་ཆག་པ་ཅིག་ལས་འགུལ་སྤེལ་བསྡད་ཡོད་རེད་བ། ད་ནི་བཙན་བྱོལ་ནང་ལ་ཡོད་པའི་ང་ཚོ་བོད་མི་ཚོ་གིས་ཨ་ནི་ཅིག་ལྷག་བསམ་རྣམ་དག་ཐོག་ནས་ལས་འགུལ་སྤེལ་བ་ཡིན་ན་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་རང་བཞིན་གྱིས་ང་ཚོ་ཅིག་གི་སྐད་ཆ་གས་བཤད་ཐུབ་ཡག་གི་རང་དབང་མེད་པ་ཡིན་ནའི་བཙན་བྱོལ་ནང་ལ་ང་ཚོའི་མགྲིན་ཚབ་པ་ཚོ་གིས་ལས་འགུལ་སྤེལ་གྱི་འདུག་ཨ་ཟེར་བྱས་བྱས་སེམས་ཤུགས་སྐྱེ་གི་རེད་བ། དེ་འདྲ་སེམས་ཤུགས་ཟེར་མཁན་འདི་ཕྱོགས་གཉིས་ཀ་ནས་ཚུར་ཡོང་ཡ་རེད་མ་གཏོགས་གཅིག་གཅིག་པུ་མ་རེད་པ། ལས་འགུལ་སྤེལ་ནས་ཕན་ག་རེ་ཐོགས་ཀྱི་རེད། ད་ལྟ་བར་དུ་ལས་འགུལ་རང་འཇགས་རེད། དེ་འདྲས་གསུངས་བསྡད་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ང་རང་དེ་ས་གནས་ལ་ལས་ཀ་བྱས་རེད། དེ་སྔོན་ལ་གསར་འགྱུར་ལས་ཀ་མང་པོ་ལོ་མང་པོ་ཅིག་བྱས་རེད། རྒྱུན་རིང་པོ་བོད་དོན་འཐབ་རྩོད་ཐོག་ལ་ཡ་ལས་འགུལ་རྒྱུན་རིང་པོ་སྤེལ་མྱོང་མཁན་ཅིག་ལ་དྲི་བ་འདི་བཏང་པ་ཡིན་ན་ཨ་ནི་ལན་ངོ་མ་ཁོང་ཚོས་རྒྱབ་ཐུབ་ཀྱི་རེད་བསམ་གྱི་འདུག་མ་གཞི་སྤྱི་ཚོགས་ནང་ལ་ཡ་ལས་འགུལ་དེ་འདྲའི་གང་ཡང་དེ་འདྲ་ལ་མཉམ་ཞུགས་མ་བྱས་པ་བྱས་ཨ་ནི་ཕྱི་ལོགས་མི་ཅིག་འདུག་ལྟ་སྟངས་འདྲ་བོ་བྱས་ནས་ལས་འགུལ་སྤེལ་ནས་ཕན་ག་རེ་ཐོགས་ཀྱི་རེད། དེ་འདྲའི་དྲི་བ་འདི་བཏང་ཡ་དེ་འདྲའི་དེ་ངས་རན་པོ་ཞིག་གས་མཐོང་གི་མི་འདུག་གང་བྱས་ད་ལྟ་དེ་གཞོན་ནུ་གི་ད་རེས་ལས་འགུལ་གཅིག་པུ་མ་རེད། གཞོན་ནུ་གི་དེ་ལ་ལྡི་ལི་ལ་ཡ་ལས་འགུལ་ག་དུས་སྤེལ་བ་ཡིན་ན་རྒྱ་གར་རྒྱལ་ནང་གི་གསར་འགྱུར་གསར་འགོད་གསར་ཁང་གཅིག་པུ་མ་རེད། རྒྱལ་སྤྱིའི་གསར་ཁང་མང་ཆེ་བ་དེ་སླེབས་ཀྱི་ཡོད་རེད། དེ་སླེབས་དུས་ག་ལ་རྒྱུ་མཚན་གཅིག་དང་གྲུབ་འབྲས་གཅིག་མེད་པ་ལ་དེ་ཁོང་ཚོ་དེ་དོན་དག་མེད་ས་སླེབས་རྒྱུ་དེ་འདྲ་གང་ཡང་མ་རེད་བ། བསྡད་ཡོད་པའི་གི་གཞུང་ཚབ་འདི་ལ་ང་ཚོའི་ངོས་ནས་ཀྱི་ལན་གསལ་པོ་ཞུ་ཡ་གཅིག་དེ། ཇི་སྲིད་བར་དུ་བོད་རང་བཙན་བསྐྱར་གསོ་མ་ཐུབ་བདེན་མཐའ་མ་གསལ་གྱི་བར་དུ་ཡང་དེ་སྲིད་དུ་ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་གཙོས་པའི་གི་བོད་མི་ཚོས་ཀྱི་ལས་འགུལ་སྤེལ་བསྡད་ཀྱི་རེད། རྒྱ་མིས་ཀྱི་གཞོན་ནུའི་སྒྲིག་འཛུགས་དེ་ལ་ཡང་ཧ་ལས་པའི་གི་ཅིག་ག་ཟེར་རེད། སྡང་ཟུག་ཟེར་བ་རེད། ད་ནུས་པ་ཡོད་ན་དེ་ལ་ཡང་སྡང་ཟུག་བྱེད་རོགས། ནུས་པ་མེད་ན་གལ་སྐྱོན་བརྗོད་བྱེད་མ་རེད་བ། དེ་ལྟར་གཞོན་ནུའི་ནུས་པ་བཅག་ཡ་དེ་འདྲ་ལ་ཡང་ཨ་ནི་འཛམ་གླིང་ནང་ལ་ཡང་ཨ་ནི་གཞོན་ནུའི་སྒྲིག་འཛུགས་དེ་ཉམས་མེད་བཏང་ཡ་ལ་ཡང་ཨ་ནི་གཞོན་ནུ་ལྷན་ཚོགས་དེ་ཨ་ནི་དྲག་པོའི་སྒྲིག་འཛུགས་རེད་ཟེར་བ། Terrorist group རེད་ཟེར་བྱས་པ། གཞོན་ནུ་ལྷན་ཚོགས་དབུ་བརྙེས་པ་ནས་བྱས་ད་ལྟ་བར་དུ་དྲག་པོའི་ལས་འགུལ་སྤེལ་མྱོང་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ངས་ང་འདྲ་པོ་ཆ་བཞག་པ་ཡིན་ན་ང་གཞོན་ནུའི་ས་གནས་ལྡི་ལི་ས་གནས་རྒྱུན་ལས་ནང་ལ་ཡ་ལོ་མང་པོ་བྱས་པ་རེད། ད་ནང་བཞིན་དབུས་རྒྱུན་ལས་ནང་ལོ་9་བྱས་པ་རེད། དེ་ནས་ད་དཔེར་ན་གཞོན་ནུ་ལྷན་ཚོགས་ད་ལྟ་བར་དུ་བསྡད་ཡོད་རེད་བ། དེ་ལྟར་གཞོན་ནུའི་གི་ལས་འགུལ་ཚང་མ་འཚེ་མེད་ཞི་བའི་ལམ་གཞི་ལ་བཞག་པའི་ཐོག་ནས་སྤེལ་ཡོད་རེད་མ་གཏོགས་དྲག་པོའི་ལས་འགུལ་ཅིག་སྤེལ་ཡོད་མ་རེད།